ཁམས་བཟང་། དེ་རིང་ང་ཚོ་སློབ་ཚན་ཀླད་ཀོར་A1་དུམ་བུ་17་ཐོག་ལ་ལབ་རྒྱུ་ཡིན། དེའི་ནང་ལ་ང་ཚོ་མུ་མཐུད་ནས་ཁྱེད་རང་ཕ་ཡུལ་ག་ནས་ཡིན། དེ་སྡོམ་འདོད་ཡོད། དེ་སྐོར་ལ། ཁྱེད་རང་གི་ཕ་ཡུལ་སྙིང་རྗེ་མོ་ག་བ་ནས་རེད། ཁྱེད་རང་གི་ཕ་ཡུལ་སྙིང་རྗེ་མོ་ག་བ་ནས་རེད། ལབ་སྟངས་འདི་དཔེ་མི་སྲིད་པའི་ཡག་པོ་འདུག། De quel beau pays êtes-vous? སྙིང་རྗེ་མོ་ལབ་ན་beau། Pays ལབ་དུས་ཕ་ཡུལ་དེ་བ་དེ་རེད། ཕོ་ཚིག་རེད་ཙང་། Beau pays ལབ་དགོས་རེད། Bel pays ལབ་ཀྱི་མ་རེད། Beau pays། De ཟེར་ན་ནི་ག་ནས། Quel ཟེར་ན་ནི་ག་རེ། ག་འདུག་སྐད་སྒྱུར་བྱས་ན། De quel ཟེར་ན་ནི་ག་བ་ནས། ག་ནས། ཨོ་ཡ། ཁྱེད་རང་གི་ཕ་ཡུལ་སྙིང་རྗེ་མོ་ག་བ་ནས་རེད་ལབ་དུས། De quel beau pays, pays êtes-vous? De quel beau pays êtes-vous? ཨོ་ཡ། ཁྱེད་རང་ག་བ་བསྡད་ཀྱི་ཡོད་ལབ་དུས་ཙམ་པ་ལ། ཧྥ་རན་སིའི་ཐོག་ནས་ག་འདྲ་ལབ་དགོས་རེད་ལབ་ན། Où habitez-vous? Où habitez-vous? མཚམས་མཚམས་ལ་རྒྱབ་ལོགས་ལ་ཡང་ལབ་དགོས་རེད། Vous habitez où? Vous habitez où? S དང་habiter གི་བར་ལ་liaison འབྲེལ་བ་བཟོ་དགོས་རེད། Vous habitez où? གྲོགས་པོ་གཅིག་དང་མཉམ་དུ་ལབ་འདོད་ན། ལབ་དུས། Où t'habites? Où t'habites? ཡང་མིན་ན། Où habites-tu? འདི་ལ་མང་པོ་བེད་སྤྱོད་བྱས་ཡོད་མ་རེད། མཚམས་མཚམས་ལ་ཡང་t'habites où ལབ་ན་ཡང་འགྲིག་གི་རེད། ཁྱེད་རང་ག་པར་བསྡད་ཀྱི་ཡོད། ཁྱེད་རང་ག་པར་བསྡད་ཡོད། T'habites où? T'habites où? ཡང་མིན་ན་où t'habites? དེ་ཤེས་ས་ལབ་ན་où habitez-vous? Où habitez-vous? Où habitez-vous? ཨོ་ཡ། ང་ལ་ཁང་པ་མེད་ལབ་འདོད་དུས། ད་ལྟ་ང་ལ་ཁང་པ་མེད། ག་འདྲ་ལབ་དགོས་རེད་བསམ་པ་ལ། Je n'ai pas de maison. ང་ལ་ཁང་པ་མེད། ང་ལ་ཁང་པ་མེད། Je n'ai pas, je n'ai pas de maison. མེད་ཟེར་ན་ai pas, n'ai pas. N དང་pas ཟེར་ན་ནི་མེད། ནང་བོད་སྐད་ཐོག་ལ་མེད་འདི་ལབ་དུས་ai ཡང་སྡོམ་ཡ་ཡོད་རེད། Je n'ai pas de maison ཡང་ན་je n'ai pas de logement. Je n'ai pas de logement. Ment, gement, logement. Je n'ai pas de logement. ད་ལྟ་ལབ་ན་pour l'instant. Je n'ai pas de logement pour l'instant. ད་ལྟ་ང་ལ་ཁང་པ་མེད། Je suis sans domicile ལབ་ན་ཡང་འགྲིག་གི་རེད། Domicile དང་maison དང་logement དེ་ཚོ་ཚང་མ་གཅིག་པ་རེད། ཨོ་ཡ། ཅི་ཞེ་ན་མི་ཁ་ཤས་ཀྱིས་དེ་འདྲ་ལབ་རྒྱུ་རེད། Vous êtes SDF? SDF ལབ་དུས་དེ་དོན་དག་ལ་sans domicile fixe. Sans ཟེར་ན་ནི་མེད་པ། Domicile ཟེར་ན་ནི་གནས་ས། བཞུགས་ས། བསྡད་ས། ཁ་བྱང་མཚམས་མཚམས་ལ་ཡང་སྡོམ་ཡོད་རེད། Fixe ཟེར་ན་དེ་གཏན་འཁེལ། ཡང་ན་ཁ་བྱང་ངེས་ཅན་ཅིག། ཨོ་ཡ། དེ་རེད། Vous êtes SDF? དེ་འདྲ་ལབ་འདོད་ཡོད། སློབ་ཚན་ལེན།